ཨོ། བོད་པའི་ལོ་གསར་པ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ཐོག་མ་དེ་ལ་ཡང་བདག་སོགས་འགྲོ་བ་ཡོངས་ཀྱི་སྐྱབས་གནས་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་འབད་མེད་ལྷུན་གྱིས་གྲུབ་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་དང་བཅས། ཨ་ནི་དྲ་གྲོགས་ཚང་མ་ལོ་ལ་ཡང་ལོ་གསར་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སྐུ་ཚེ་རིང་། ཐུགས་ཀྱི་བཞེད་དགོངས་མཐའ་དག་འབད་མེད་ལྷུན་གྱིས་གྲུབ་པའི་སྨོན་འདུན་དང་བཅས། ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་མང་པོ་ཞུ་ཡ་ཡོད། འོ་དེ་ཞུ་ཡ་ཡིན། ཕྱོགས་བཅུ་དུས་གསུམ་གྱི་བདེ་གཤེགས་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཐམས་ཅད་ཀྱི་ངོ་བོར་གྱུར་པ་ཆོས་ཀྱི་ཕུང་པོ་1064འབྱུང་གནས་འཕགས་པའི་དགེ་འདུན་དང་བཅས་ཤིང་མངའ་བདག་དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆོས་ཀྱི་གསལ་བྱེད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆོས་ཀྱི་གསལ་བྱེད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆོས་ཀྱི་གསལ་བྱེད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། ཞུ་ནི་བླ་མ། མཆོད་ནི་ཡི་དམ། མཆོད་ནི་མཁའ་འགྲོ་ཆོས་སྐྱོང་སྟེ། ད་ནས་བཟུང་སྟེ་བྱང་ཆུབ་བར་དུ། ཆོས་མིན་སྐྱབས་གཞན་མི་འཚོལ། དེ་དང་བར་དུ་ཕྱི་མའི་མཐའ་ཡང་། ཐུགས་རྗེའི་ལྕགས་ཀྱུས་བཟུང་མཛོད་ལ། སྲིད་ཞིའི་འཇིགས་སྐྲག་དངོས་གྲུབ་ཀུན་སྩོལ། བསྟན་འཛིན་གྲོགས་བྱེད་པར་བྱས་སོ། མཆོད་ནི་བླ་མ། མཆོད་ནི་ཡི་དམ། མཆོད་ནི་མཁའ་འགྲོ་ཆོས་སྐྱོང་སྟེ། ད་ནས་བཟུང་སྟེ་བྱང་ཆུབ་བར་དུ། ཆོས་མིན་སྐྱབས་གཞན་མི་འཚོལ་བས། འདི་དང་བར་དུ་ཕྱི་མའི་མཐའ་ཡང་། ཐུགས་རྗེའི་ལྕགས་ཀྱུས་བཟུང་མཛོད་ལ། སྲིད་ཞིའི་འཇིགས་སྐྲག་དངོས་གྲུབ་ཀུན་སྩོལ། བསྟན་འཛིན་གྲོགས་བྱེད་པར་བྱས་སོ། མཆོད་ནི་བླ་མ། མཆོད་ནི་ཡི་དམ། མཆོད་ནི་མཁའ་འགྲོ་ཆོས་སྐྱོང་སྟེ། ད་ནས་བཟུང་སྟེ་བྱང་ཆུབ་བར་དུ། ཆོས་མིན་སྐྱབས་གཞན་མི་འཚོལ་བས། འདི་དང་བར་དུ་ཕྱི་མའི་མཐའ་ཡང་། ཐུགས་རྗེའི་ལྕགས་ཀྱུས་བཟུང་མཛོད་ལ། སྲིད་ཞིའི་འཇིགས་སྐྲག་དངོས་གྲུབ་ཀུན། བསྟན་འཛིན་གྲོགས་བྱེད་པར་བྱས་སོ། ཨོཾ། ཕྱོགས་འདིར་རབ་འབྱམས་རྒྱལ་བའི་ས་གསུམ་མ་ལུས་པ། གང་དུ་ཅི་ཡང་འཆར་བའི་སྒྱུ་འཕྲུལ་གར། སྲིད་ཞིའི་དགེ་ལེགས་ཀུན་སྩོལ་ཡིད་བཞིན་ནོར། དངོས་འབྱོར་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཞིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་ཀུན་གསལ་ཆོས་དང་མཉམ་སྦྱོར་བའི། དུར་ཁྲོད་བདེ་ཆེན་ཡེ་ཤེས་སྒྱུ་མའི་སྤྲིན། ཕྲ་མེན་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཞིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི། སྣང་བ་འགྲོ་ཁམས་རྒྱ་མཚོ་སྟེ། བསྟན་འཛིན་དཔལ་བེ་ཚེ་སྟོབས་བཅུ་མངའ་དབང་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་ལ། ཐུགས་སུ་བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཞིང་། བཞེད་དོན་ལྷུན་གྱིས་གྲུབ་པར་འཇིག་རྟེན་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་གིས་ཉེར་སྒྲོལ་ཞིང་། མཆོག་ཏུ་ཞི་བ་རྣམས་ཀྱང་ནོར་བུ་སྟེ། ཟབ་མོ་མི་གཡོ་ཀུན་བཟང་རྒྱལ་བའི་དཔལ། དུས་གསུམ་དམ་པའི་ཚོགས་ཀྱི་མཆོག་རྣམས་ལ། ཐམས་ཅད་བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཞིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྲིད་པའི་འཁྲུལ་འཁོར་ཙམ་ལ་ཤར་བ་བས། དེ་དོན་མངོན་སུམ་མཇལ་བའི་ཡེ་ཤེས་ཀྱི་རྣམ་ཐར་རྡོ་རྗེའི་ཀྲོང་ལས། མི་གཡོ་མི་ཕྱེད་པའི་རིགས་དྲུག་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཞིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། མཁའ་སྤྱོད་ཞིང་དང་གནས་ཡུལ་དུར་ཁྲོད་དུ། བདེ་སྟོང་མཉམ་སྦྱོར་རོལ་པའི་རྩེད་འཇོ་ཡིས། རྣལ་འབྱོར་ལམ་བཟང་སྒྲུབ་ལ་སྤྲོ་མཛད་པའི། གནས་སྲུང་དཔའ་བོ་མཁའ་འགྲོ་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་རྟགས་ཕྱག་རྒྱ་ཡིས་བསྡུས། མི་ཐུབ་རལ་པའི་ཐོར་ཚུགས་ཉེར་བཀུག་ནས། བསྟན་དང་བསྟན་འཛིན་སྐྱོང་བའི་མཐུ་རྩལ་ཅན། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་བརྟན། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་གསོལ་བཏབ་ཏུ། མི་ཟད་སྙིགས་མའི་མཇུག་ཏུ་རབ་གནས་པའི། བདག་སོགས་གངས་ཅན་འགྲོ་བའི་མགོན་གཅིག་པུ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག། གསང་གསུམ་མི་ཤིགས་མི་འགྱུར་མི་ནུབ་པ། གཞོམ་གཞིག་ཡོངས་བྲལ་རྡོ་རྗེ་སྙིང་པོ་སྟེ། བསྐལ་པ་རྒྱ་མཚོ་ཡོད་མེད་རྟག་བརྟན་ཤོག། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་སྙིང་སྟོབས་ཕྲག་པར་བཟུང་བའི་རླབས་ཆེན་ཞིང་། ཕྲིན་ལས་ཀུན་ཕན་ནོར་བུ་སྙིང་པོ་ཆེ། བཞེད་པ་ཇི་བཞིན་ལྷུན་གྱིས་གྲུབ་གྱུར་ཅིག། དེ་དུས་རྫོགས་ལྡན་སྐལ་བཟང་རྣམས་ཀྱི་སྐུ། ལུས་ཅན་ང་སོགས་ཆེད་དུ་བདག། ཐུབ་བསྟན་ཕྱོགས་བཅུ་ཀུན་ཏུ་རབ་གྲགས་པའི། དགེ་མཚན་སྲིད་ཞིའི་རྩེ་མོར་རྒྱས་གྱུར་ཅིག། ཕྱག་ན་པདྨོ་བྱིན་རླབས་བདུད་རྩིའི་ཆུ། བདག་སོགས་སྙིང་གི་སོ་སོ་ལྟ་ཅི་སྨོས། དགའ་ཞིང་སྤྲོ་བའི་མཆོད་པས་རབ་མཉེས་ནས། ཀུན་བཟང་ཕྱོགས་བཅུའི་རྒྱ་མཚོ་མཐར་སོན་ཅིང་། རྨད་བྱུང་སྲིད་ཞིར་རྒྱས་པའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་བསྐལ་བརྒྱའི་བར་དུ་བརྟན་པར་ཤོག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྤོང་བ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ། བགེགས་རིགས་སྟོང་ཕྲག་བརྒྱད་ཅུ་ཞི་བ་དང་། མི་མཐུན་གནོད་པའི་རྐྱེན་དང་བྲལ་བ་དང་། མཐུན་པར་སྒྲུབ་ཅིང་ཕུན་སུམ་ཚོགས་གྱུར་ཅིག། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག།